ཡ། རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་གི་དེ་རིང་ནས་བཟུང་ནི་ད་ཆུ་བོ་ཟམ་གཅིག་ཟེར་གོ་ནི་དངོས་བྱུང་གི་གཏམ་རྒྱུད་ཙི་མ་ར་བཤད་རྒྱུ་འགོ་རྩོམ་རྒྱུ་ཡིན་ན། ཆུ་བོ་ཟམ་གཅིག་ཟེར་གོ་ནི་དངོས་བྱུང་གི་གཏམ་རྒྱུད་འདི་ཡིན་ན། སྤྱི་ཚོགས་རྙིང་བའི་རིང་གི་ན་གཞོན་གྱི་ཕོ་མོ་གཉིས་ཀྱི་བརྩེ་དུང་གི་གཏམ་རྒྱུད་ཙི་ག་གོ་ན་ཡ་ང་བ་སྙིང་རྗེ་བ་སེམས་འགུལ་ཐེབས་པའི་གཏམ་རྒྱུད་ཙི་རེད། ད་ལྟ་གི་འདི་གཏམ་རྒྱུད་དེ་ཡིན་ན་གཏམ་རྒྱུད་དེ་རིང་སེ་ཟིག་རེད། ད་གི་ཉི་མ་གཅིག་གཉིས་ཟིག་གི་ནང་གཏམ་རྒྱུད་འདི་ཆ་ཚང་བ་མ་ར་བཤད་དེ་དྲ་ཐོག་གི་བཀོད་ཐུབ་རྒྱུའི་ཐབས་ཤེས་འདྲ་བོ་མེད་གི། དེ་ཡིན་ན་ཁྱེད་རྣམ་པས་ཐུགས་ལྷོད་ལྷོད་བྱས་ཉི་མ་རེ་རེ་བཞིན་དུ་མ་ར་ཁོམ་དུས་ཁོམ་དུས་ཉོན་ནས་སོང་ད། ད་ངས་འདི་གཏམ་རྒྱུད་དེ་ཉི་མ་རེ་དྲ་ཐོག་གི་སྐར་མ་15་འདྲ་ཟིག་གི་ཚད་ད་བཀོད་དུ་ཐུབ་དུས་ནི་མ་ར་ཡོང་རྒྱུ་དེ་མོ་ཟིག་ཡིན། དེ་ནས་ད་འདི་གཏམ་རྒྱུད་དེ་ཡིན་ན་སྤྱི་ཚོགས་རྙིང་བའི་རིང་གི་གཏམ་རྒྱུད་ཙི་རེད། ད་སྔོན་མ་སྤྱི་ཚོགས་རྙིང་བའི་རིང་ཟིག་ག་ས་ཆ་ཡུལ་ཁམས་འབྲོག་སྡེ་ཆེན་པོ་ཟིག་ན་སྐྱ་དབང་སྐྱ་གི་ཁྱིམ་ཚང་ཕྱུག་པོ་ཁྱིམ་ཆེན་ཟིག་ཡོད་ཙི། ད་འདི་ཁྱིམ་ཚང་དེ་ཚང་ཡིན་ན་ཧ་ལས་པའི་ཕྱུག་གི། ད་སྒོ་ན་རྟ་ནོར་ལུག་གསུམ་དེ་ཚོ་སྐྱ་སྐྱ་གི་མང་ནི། ད་ལྟ་གི་ཁྱིམ་ཚང་འདི་ཚང་གི་ད་གཉིས་ཀ་རྒན་རྒོན་གཉིས་ཀ་ལོ་17་18་ཙི་ག་བུད་སྡོད་ནི་བུ་མོ་ཟིག་མ་གཏོགས་གི་ཅིག་བུ་རྒྱུད་འདྲ་ནི་དེ་མོའི་ཁྱིམ་ཚང་མི་མང་འདྲ་ར་མེད་ནི། ད་ལྟ་གི་འདི་ཁྱིམ་ཚང་འདི་ཚང་གི་འདི་རྒད་པོ་དེ་ཡིན་ན་ས་ཆ་དེ་ན་ཅིག་ཁ་ཅན་ངོ་ཅན་ཟིག་ག་ར་ཡིན་ནི། ད་བུ་མོ་ལོ་17་18་དེ་བུད་སྡོད་ནོ་འདི་ཡིན་ན་སྐྱ་སྐྱ་གི་ཞི་མོ་ཡ་རབས། ད་ཞི་མོ་སྤྱོད་བཟང་། ད་ཞི་མོ་ལག་ལས་ཀ་ཅན་ཅིག་ཞི་མོ་ཟིག་ཧ་གི་བཟང་ཀུན་ལྡན་ཟིག་ཡིན་ནི། དེ་མོ་གི་ད་ཞི་མོ་ཟིག་ཡོད་གི། ད་འདི་གཏམ་རྒྱུད་དེ་ཡིན་ན་ད་འདི་ཞི་མོ་དེ་མ་ར་བཤད་ནི་ཞིག་ད་གི་ད་གི་ཆུ་འགོ་རྩོམ་མ་གོ། ད་ནི་ད་ཁོང་གི་རི་དེ་དབྱར་ཁ་ད་ཐག་རིང་རྐྱང་རྐྱང་བཀག་ནི་སོང་ནི་འདུག་གི། ད་ཐག་རིང་ཧ་ལས་པའི་ད་དེ་མོའི་རྫ་ལུང་རི་ལུང་མཐོ་ས་ད་ལུང་ཁུག་ཟབ་མོ་གང་ན་ཅིག་རྩྭ་ཆུ་འཛོམས་ས་ཟིག་ཡོད་ན་དེ་མོའི་ད་ཁོང་གི་རི་དེ་བཀག་ནི་སོང་ནི་ད་འདུག་གི། ད་ལྟ་ནི་ལོ་ཚིགས་ཟིག་ག་ད་ཁོང་གི་རི་དེ་བཀག་ནི་ད་ཧ་ལས་པའི་ཐག་རིང་ཟིག་ག་དེ་མོའི་ད་རྫ་ལུང་རི་ལུང་ཡར་མཐོ་ས་ཟིག་ག་སོང་ནི་ད་དེ་ནི་བསྡད་ཐ་ད། ཁོང་གི་རི་བསྡད་དོ་ས་བོ་དེའི་ཧུག་ཏོ་ན་ཡར་རྫ་ཟིག་ག་མཐོན་པོ་ཟིག་ཡོད་གི། ད་དེའི་རྫ་དེའི་ཡུལ་གི་ཁ་ན་ད་ཅིག་བྲག་འདྲ་འདྲ་ར་མི་རི་མེ་ཟིག་ཡོད་སི། ད་དེའི་བྲག་བར་དུ་ནི་ཧ་ར་རྐང་ལམ་ཟིག་ད་དེའི་ཧར་རྒྱབ་གི་རྫ་དེའི་ནང་ཧ་ར་བུད་དེ་བུད་སོང་ནི་དེ་མོ་ཟིག་ཡོད་སི། དེ་མོ་ཟིག་གི་རི་རྩ་ཟིག་ཁོང་ག་བསྡད་ཡོད་གི་ད། ད་ཅིག་ཚང་མས་བཤད་ན། དེའི་རྫ་མགོ་གི་ད་ལྟ་ད་གི་རྐང་ལམ་དེ་ཡིན་ན་ད་ཇག་པ་ད་རྐུན་མ་འགྱོ་སའི་ཅིག་གསང་ལམ་ཆེ་ཟིག་ཡིན་ནི་རེད་ཟེར་ནི་ད་ད་ཀུན་པོས་བཤད་གི་འདུག་ད་ཇག་པའི་གསང་ལམ་ཟེར་ན་ད་ཇག་པ་ཆ་བོ་ད་རྐུ་ཡིན་ནི། ད་ཅིག་རྟ་དེ་ཟོག་དེ་དེར་ཡིན་ནི་ཡོང་ན་ད་གཞན་གི་ཉན་པར་མི་འཇོག་ས་མི་རིག་ས་མི་གོ་ས་དེ་མོ་ད་ལྐོག་གི་དེ་དུ་འགྱོ་སའི་ལམ་ཁ་ཡོད་ན་དེ་མྱིང་ད་གསང་ལམ་ཟེར་གོ་གི། དེ་མོ་ཟིག་ཡིན་ནི་རེད་ཟེར་ནི་ད་ད་ཀུན་པོས་བཤད་གི་འདུག་སི་དེ་མོ་ཟིག་རེད། དེ་ནས་ད་ལོ་ཚིགས་ཟིག་ད་ཁོང་གི་རི་དེ་དེ་བསྡད་དེ་དེ་ཡིན་ན། ད་དེའི་ལོ་དེ་ཞིག་འབབ་གི་ཞིག་འབབ་གི་ཟེར་ནི་འབབ་བཞུད་ཧ་ལས་པ་ཡིན་ནི་ལོ་ཟིག་རེད། ད་ལྟ་གི་ཁོང་གི་ལུག་དེ་ནམ་རྒྱུན་ད་མོའི་འཚོས་ནི་བསྡད་དོ་ནི་རེད། ད་མོའི་ནང་དུ་གཟར་གི་ལུག་དེ་ཧ་དོ་ནི་ད་ད་ཡ་ར་དེ་ལུང་ཁུག་ཀྱང་ནང་བརྒྱབ་ནི་ད་ཡུལ་གི་ལུང་ཡི་ཁ་རུ་གི་ད་ལུག་དེ་དོ་ནི་ད་རྩྭ་ཁ་དེ་དོ་ད་ལུག་གི་མཐའ་ཁ་ནི་ད་མོའི་ལུག་ཡ་བལྟས་ནི་འདུག་ནི་དེ་ཡིན་ནི་རེད། དེ་ཡིན་ན་ད་ཅང་ཧར་སར་ཡག་ཤི་ཀག་ཤི་ག་ཅིག་ཐུག་ས་ཟེར་ནི་རིག་ས་ཟེར་ནི་དེ་མོ་གི་ད་རང་དང་ལོ་མཉམ་ནས་ཅིག་ན་གཞོན་གི་ཕོ་གསར་ཟེར་ནི་འདྲ་དེ་མོ་ཅིག་སྐད་ཆ་བཤད་ས་ཟེར་ནི་འདྲ་དེ་མོ་ཅིག་ཅིག་ག་ཡོད་ནི་མ་རེད། ཁོང་ཅག་གི་རི་ཐག་ཏུ་ཀྱག་ཀྱག་གི་ཤིག་གི་ཤིག་གི་བར་ཐག་འདྲ་བོ་རང་ནི་རེད། ད་དབྱར་ཁ་དུ་སོ་ཡིན་ན་ཁོང་ཅག་གི་དེར་གི་ནི་རབ་ག་ནི་ཐག་རིང་ང་བུད་སོང་ན་ད་ཁོང་ཅག་གི་རི་སྐོར་ད་རི་སྐོར་གི་བར་དུ་སོགས་ཤིག་གི་ཤིག་གི་ཧ་ར་འགྱོ་དགོ་ན་རྟ་ཞོན་ནི་སོང་ན་ཉིན་ཞིག་གི་རྩིབ་མི་རྩིབ་ཡིན་ནི་དེ་མོ་གི་བར་ཐག་ཞིག་ནི་འདུག་གི། དགུན་ཁ་དུ་སོ་ཡིན་ན་ད་ཅིག་སྟོན་ཁའི་སྟོན་རི་མ་ར་བབ་དགུན་ས་བབ་དེ་རིགས་ཡིན་ན་ད་ཡང་ཅིག་རི་ཐག་འདྲ་བོ་ཇེ་ཉེ་སོང་བ་དེ་རིགས་ཡེད་གི་མ་གཏོགས་གི་ནི་དབྱར་ཁ་ཡིན་ན་ད་ཁོང་ཅག་གི་ས་ཆ་དེ་ནས་ཧ་ར་ས་ར་ཤིག་གི་ཤིག་གི་རི་ཐག་འདྲ་བོ་ཤེས་ནི་འདུག་ནི་རེད། དེ་མོ་ཟིག་རེད། དེ་ནས་ད་ཉིན་ཚིགས་ཟིག་ག་མོའི་ནམ་རྒྱུན་ནང་བཞིན་གི་ད་དགུན་ཁ་ལུག་དུ་མ་རམ་ཁོང་ང་ཧབ་ནི་ད་ཁོང་ཅག་གི་ཟོག་གསོ་ད་རྟ་གསོ་སྒོར་དེ་ཡི་ད་དེ་ནི་ད་ད་ལྟ་གི་ཁོང་ཅག་ནུབ་ཆེ་ཟིན་ཐོང་དེ་ཡིན་ནི་ཉ་དང་། ཁོང་གི་ཧ་མ་གཉིས་ཀ་ཡིན་ན་ད་དེའི་ར་ཆེ་བོའི་ནང་ཉ་ནི་མ་རེད། ར་ཆེ་བོའི་ཧ་ར་མཐའ་གི་ད་ལྟ་ན་ཉ་རིས་ཟིག་ཧུ་གོ་ནི་རེད། ད་དེང་སང་གི་དེ་མོའི་རིས་ཐོ་འདྲ་ཟིག་ཡིན་ན་དེ་མིན་ན་ད་སྔོན་གི་ཅིག་ནག་ཙོང་འདྲ་འདྲ་དེ་མོའི་གི་ཉ་རིས་ཆུང་ཆུང་རེ་ཉ་ས་ཡོད་ནི་ཡིན་ན་ཆི་ཟིག་ཡིན་ན་ད་ཁོང་གི་ཧ་མ་དེ་གཉིས་ཀ་ད་ད་ད་ཁྱིམ་ཆེ་བོའི་ནང་ཉ་མོ་ཧེ་ཧ་ར་དེ་མཐའ་ཁ་ཟིག་ག་ད་དེ་མོའི་ཉ་རིས་ཟིག་དེ་ནང་ཉ་འོད། མོ་ཡིན་ན་ད་ཁོང་གི་ཁྱིམ་ཆེ་བོའི་ནང་གི་མོ་ཁྱིམ་ཚ་གི་ད་ཡ་ར་དོར་ནས་ཅིག་ཡེ་ཟིག་མ་ཟིན་སི། ད་ཧ་ར་ཅིག་མཁའ་ཡ་སྐྱར་ཚད་ཟིག་ད་དུ་ནི་ད་དེའི་བར་མ་སྐེ་ཙི་ག་ཉ་དཔེ། སྤྱིར་བཏང་གི་ཡིན་ན་ཁོང་ཅག་གི་ས་ཆ་དེ་ན་དཔེ་ལུགས་སྲོལ་ཟིག་ཡོད་ནོ། ད་ཁྱིམ་ཚང་ཟིག་ག་བུ་མོ་ད་ཅིག་བུ་ཚ་དེ་ཐོན་འདོད་ནི་ད་མོ་འདྲ་འདྲའི་ལོ་17་18་དེ་ཐོན་འདོད་ནི་ད་འདི་མི་གི་ཅིག་དམག་ཧ་མ་བཞག་བག་མ་མ་སོང་ནི་དེ་མི་གི་མོ་རྐྱང་འདྲ་ཡོད་ན་དུ་ཉ་ས་འོ་དུ་ད་ད་ད་གི་མོ་ཁྱིམ་ཚ་གི་ད་ཡ་ར་དུར་སྣེ་གཅིག་མ་བསྐྱར་ནི་ད་དེའི་བར་མ་སྐད་གི་ཧ་ར་མཁའ་ཚ་ཡག་བསྐྱར་ཟེར་ཟིན་ན་དུ་ནི་ཉ་དཔེ་ནི་རེད། དུ་ཡིན་ནི་ཉ་ན་ད། གཞན་དུ་སོ་སུ་ཟིག་ཡིན་ན་ད་ཁྱིམ་ཚང་དུ་སང་གི་ད་མོ་ཁྱིམ་ཚ་གི་ད་ཧ་ར་དེའི་མཁའ་ཡ་བསྐྱར་ཟེར་ཟིན་ན་དུར་སྣེ་གཅིག་མ་ཟིན་ས་དུ་ཟིག་ཉ་བ་ནི་དེ་མི་ཟིག་གི་ད་བུ་མོ་ཟིག་ཡོད་ན་ད་འདི་མིན་ན་དམག་ཧ་འཇོག་ནི་ཟིག་མིན་ན་ད་ཅིག་བག་མ་འཇོག་ནི་དེ་མི་ཟིག་ཡིན་བསམ་ནི་ད་སེམས་མེད་འདྲ་བོ་ཤི་དཔེ་ནི་རེད། ད་དུ་གི་མོ་ལྷག་གི་ཅིག་བག་མ་འཇོག་དགོ་ནི་ད་དམག་ཧ་འཇོག་དགོ་ནི་དེ་མི་མ་རེད། ད་ད་མོ་མོ་རྐྱང་འདྲ་བོ་རེད། དུ་གི་མོ་ཉ་ས་བོ་དུ་ད་དུ་ཡིན་ནི་ད་མོ་ཁྱིམ་ཚ་གི་ད་དེའི་ར་གི་མཁའ་ཡ་བསྐྱར་ཟེར་ཟིག་ད་ད་དེའི་བར་མ་སྐད་ཙི་ག་ཉ་ཡོད། དུ་ཡི་ད་ད་ད་ནུབ་མོ་ཉ་བསྡད་ནི་ཡིན་ད། ད་དེའི་ནུབ་མོ་ཤིག་འབབ་གི་ཟིན་ན་ད་རང་གི་ཅིག་ཟིག་མ་རེད། འབབ་ཞུ་ཙི་གི་མི་ཉན་གི། ད་གང་ཟིག་རང་ས་ཆ་ཡུལ་ཁམས་དུ་ཆུ་གི་ཕྱག་བུ་སྐྱོ་ག་སེམས་སྐྱིད་གི་ཅི་ཤག་ཟིག་ཡེད་གི་ད། ས་མཚམས་ཟིག་ད་མོ་དེ་ཉ་དོ་སོ་མཁའ་ཚ་ཟིག་གི་ཅིག་ཤག་ཤག་ཤག་འདྲ་ཡེད་གི་ནི་གི་ད་ཅིག་ཐོན་བཏང་ནི་འདྲ་ཟིག་ཡི་ཐ་ད། དེ་མི་ཟིག་གི་མཚན་མེ་ད་དེའི་ར་གི་མཁའ་ཡ་རབ་བཀྱག་ནི་ད་ནང་ང་ཅིག་འཛུལ་བཏང་ཐ་ད་མྱི་ཟིག་རེད། ད་ནི་མོས་ཟེར་ནི་ད། ཨ་རོ་ཁྱོད་སུ་ཟིག་ཡིན། ཁྱོད་ཆི་ཟིག་དགོ་ནི་སོང་ཟེར་ནི་ཡིན་ད། ཁྱོད་ཁ་རོག་ད། ཁྱོད་ཅིག་གི་མ་ཀྱག་ད་སྡོད་ད་ཁོས་ཁྱོད་ལྟ་མོ་ཡིན་ནི་ཁ་བརྡ་ཡེ་ད། དུ་ཟེར་གི། ད་ནི་མོས་སྟབས་ཚིག་གི་ཅིག་ཧ་ར་འཛིང་ནི་འདྲ་འདྲ་ཅིག་ཧ་མ་སོང་འབོད་འདི་འདྲ་དེ་མ་ཡི། དེ་ཡིན་ནི་ཅིག་ག་བསྡད་བསྡད་ནི་ཡིན་ད། ད་མོས་ཡ་ར་རྩུབ་ཀྱང་ནང་ཡ་ར་ལོག་བཏང་ཐ་ད། ད་ད་གི་ཟེར་གི་ད། ཁོ་ཡིན་ན་ད། ས་ཆ་ཐག་རིང་ཟིག་གི་ཡིན། ཁྱོད་ཅང་བཤད་དེ་ཁྱོད་ཤེས་ནི་མ་རེད། ད་ལྟ་གི་ཁོ་ཅིག་ལམ་འགྱོ་འདྲ་ཟིག་ཡིན་ནི་རྩད་གཅོད་ཙིག་ག་འགྱོ་གོ་ནི་དེ་མི་ཟིག་ཡིན། ཁོ་བོར་སྟོད་བྲེ་ཡོང་ནི་ཁོ་རྟ་དམ་ཚིག་ཡོད་ནོ་ཅི་ཤེས་དེ་སོང་ནི་ད་དེ་རྩད་གཅོད་དེ་འགྱོ་གོ་ནི་དེ་མི་ཟིག་ཡིན་ད། ད་ལྟ་གི་དེ་རིང་ཡུལ་གི་རི་ཁ་ནས་ཁྱོད་ལུག་གི་མཐའ་ན་ཡོད་ནོ་ཁོ་ཁྱོད་རིག་ཐ་ད། ཁྱོད་སྐྱ་སྐྱ་གི་ཅིག་ཞི་མོ་ཟིག་ག་ཧ་གི་བབ་ཆགས་གི་ཞེན་འགྱོ་ཟིག་རེད། ད་ལྟ་གི་ཁོ་ཧ་ར་ཁྱོད་བརྩེ་བ་ཅིག་ཉིན་དཀར་དེ་ཅིག་བཤད་འདྲ་བོ་མ་ད་ཉིན་དཀར་དེ་ག་སོང་ནི་ཅིག་བཤད་གི་བསྡད་ན་ད་ཆ་ནི་མེད་གི་མི་ཧྲ་གི་བསམ་ཐ། དེ་ནས་ད་ཁོ་དོ་ནམ་མཚན་ནས་ཡོང་ནི་ད་ད་ཁྱོད་ཁ་བརྡ་ཟིག་ཡེ་བསམ་ནོ་དེ་ཡིན་མ་གཏོགས་གི་ནི་ཅང་གཞན་པའི་འདི་མེད། ད་ད་ཁོ་ཁྱོད་རེ་བ་ཟིག་རྒྱག་རྒྱུ་ནོ་དྲིན་ཆེན་མ། ཁྱོད་ཁོ་སྤྲོ་ག་ཟིག་ཞིག་ཅིག་ནི་ཨ་བ་གི་ད་ཁོ་ཧུ་གི་དེ་རིང་ཉིན་གི་ཉི་མ་ཆར་བའི་ནང་ལུས་སོང་། ད་ཁོ་ཅང་རི་སྣེ་ཟིག་དེར་ཡིན་ནི་མ་ཟིན་ནས་ནི་ད་ཁོ་རང་ཅིག་མགོ་ཆུ་ཁོག་གི་ལྟ་བསྡད་དི་ནི། ད་རང་གོམ་པ་ཟིག་ཡོད་པོ་རང་བཏང་ནི་དེ་ཡིན་ནི་ད་ད་ཆར་བ་གི་རང་སོང་ནོ་ཁོག་ཞིག་འཁྱག་གི་ད་རང་གི་ཅིག་ཟིག་མ་རེད། ད་གི་ཁོ་ཞིག་སྤྲོ་ག་ཟིག་ཨ་འཇིག་ད་ད་ཁོ་སྤྲོ་ག་ཨ་འཇིག་ཟིན་ན་ཁོ་ཁྱོད་ཅིག་ཁྱོད་ར་མེད་ཁོ་འོར་དུ་དེ་མི་ཟིན་ནི་མིན། ད་ཁྱོད་ཅང་བུ་མོ་འདི་མི་བོར་ཅང་ཟིག་གི་ཁོ་ཅང་ས་ཆ་མི་ཟིག་གི་ཡོང་ནི་ཧར་ངོ་སོར་ངོ་མ་རིག་ནི་ཟིག་ར་མེད་འོར་དུ་ཟིན་ན་མཚར་བོ་ཟིག་ཡིན་ནི་རེད། ད་ཁྱོད་ཧ་ར་ཅིག་གེ་ཟིག་ནི་དུ་ནི་ད་ཁྱོད་དེའི་སྟན་དུ་ཁོ་སི་ར་ཅིག་གེ་ཟིག་ཐུ་ནི་ནི་ད་སྙིང་མགོ་དུ་སི་ར་ཅིག་གེ་ཟིག་གི་ཡི་ད་དུ་ཁོ་དེའི་ཐོག་ཀྱང་ན་ཡ་ར་རི་ཉ་ཡི་ཅིག་གེ་ཟིག་ཉ་གི་ཨ་འཇིག་ད་ད་གི་ཁོའི་ཐོག་གེ་སི་ར་ཁྱོད་ཐོག་གི་ཐོག་གུ་དུ་སི་ར་ཅིག་ཐུ་ནི་དུ་ཡིན་ན་ཁོ་ཅིག་གེ་ཟིག་ཧུ་གི་སྤྲོ་ཙི་འདྲ་ཟིག་ཨེ་ཡོང་བ་མི་ཁོག་ཞིག་འཁྱག་གི་རང་ཁྱི་ཅིག་ཟིག་མ་རེད། ད་ཁོ་གི་འཁྱག་དང་མ་གི་ཟེར་གི་རང་འདར་ནི་སུག་འདྲ་རྒྱག་གི་བསྡད་དོག་གི། དེ་ནི་ད་མི་ར་དེ་ཅང་མི་འགྲིག་རྒྱུ་མེད་གི། དེ་ཆོག་གི་བསམ། དེ་ནི་དེ་མོ་ཨོ་ཡ་ཟིན་ནི་ད་ད་གི་མོ་ཧ་ར་ཅིག་གེ་ཟིག་ནི་དུ་ནི་ད་ད་མོ་དེའི་སྟན་གི་ཅིག་གནས་ཡིན་འདྲ་བོ་ད་ཁིར་ཀ་ཡ་ར་དུ་ཀྱང་ཉག་ནི་ད་གི་མོ་སྙིང་གོ་ཧ་ར་ཅིག་གེ་ཟིག་གི་ཡིན་ནི་ད་ད་གི་ཐོག་གི་ད་ཉ་ཆི་དུ་སོ་ཧ་ར་ཅིག་གེ་ཟིག་ཐོག་གི་དུ་སོ་གི་ཡིན་ནི་ད་ད་གི་ཁོང་གཉིས་ཡ་ར་དེ་ཡིན་ནི་རྩུབ་འདྲ་བོ་ཤ་ར་ཉག་ནི་དེ་ཡིན་ནི་ད་ནི་ཡིན་ད། ད་ད་གི་དེ་ཉིད་དེ་ཁ་བརྡ་ཡེད་གི། ད་ཁོ་ཡིན་ན་ད་ལྟར་ཡིན་ན་ཅིག་ས་ཆ་ཟིག་ག་ཐག་རིང་ཟིག་ཅིག་ས་མྱང་ཟིག་བཤད་ཐ་མི་གོ་བ་མ་མྱོང་ཟིག་དེ་མི་ཟིག་གི་ཡིན་ད། ད་ལྟ་གི་ཁོ་དེ་མི་རྟ་དམ་ཚིག་ཡོད་ད་ཅི་ཤེས་དེ་སོང་ཟིག་ད་གི་ད་ཁོ་དེ་རམ་ད་འགྱོ་གོ་ནི་ཟིག་ཡིན། དེ་ནི་ད་ཁོ་ཉིན་དཀར་ཡུལ་གི་རི་ཁ་ཅང་ང་ནང་ང་ཐམ་ད་གི་རྩད་ཆོད་དེ་ཡོང་ནི་ད་དེ་ཡིན་ནི། ད་དེ་ནི་ཁོ་དེ་རང་ན་ཤག་ཟིག་ག་ཞིག་ཐུག་རྒྱུ་ཡོད། ཁྱེད་ཀྱི་ཡུལ་གི་ད་ཧུག་ཏུ་ཡུལ་གི་རི་རྩེ་དེ་ནི་ན་ཤག་ཟིག་ཁོའི་ཐམ་ཟིག་བཞག་གོ། ད་དེ་ཡང་གང་ཟིག་ག་རྩད་ཆོད་ཡིན་ནི་དེར་ཡེ་གོ། ད་དེ་ཁ་ན་སྐད་ཆ་རེ་གོ་རྒྱུ་ཡོད། ད་དེ་ཐུག་རྒྱུ་ཡོད། ད་གི་ཡོང་ནི་ཡིན་ད། ད་དེ་ནི་དེ་མི་ལུག་གི་མཐའ་ན་ད་ཞི་མོ་ཟིག་ག་དེ་མི་ན་ཆུང་ཟིག་ཡོད་གི། ད་ད་གི་ཁོས་ཧ་ར་མཉམ་འདྲ་བོ་ཙག་ད་ནི་ད་ཅིག་ཧ་ར་ལྟས་ཚོད་དེ་ཀྱག་ཀྱག་གི་ཅིག་ཞི་མོ་ཞི་འགྱོ་གི་ཞི་མོ་རྒས་ས་ཟིག་རེད། ད་ད་གི་ཁོས་མཉམ་འདྲ་བོ་ཙག་ལྟ་ཡག་ཡིན་ནི་ད་དགོང་ཁ་ལུག་ཧབ་ནི་ད་མ་ར་ད་དེར་ཡིན་ནི་ད་ཁོང་ཨེ་སོང་དེ་ཡི་ཐ་ད་ད་ཁྱོད་ཧ་མ་ཉི་ཀ་རེ་མ་གཏོགས་གི་ནི་དེ་མིན་ནི་ཁྱོད་ཅིག་རྒད་པོ་ཟིག་ནི་འདྲ་འདྲ་མ་ཡི་ཅང་མེད་གི། ད་ཁོས་མ་ར་ལྟས་ཚོད་དེ་ཁོས་ཤེས་གི། ད་གི་ད་ཁོས་ཆར་བའི་ནང་ནས་ཁྱི་ཆོ་ཉ་ཚེ་ད་ལྟར་གི་ནི་སྒུག་ནི་བསྡད་ནི་ད། ད་ཁྱི་ཆོ་ཉ་ཕྱིན་ཁོ་མ་ར་ཁྱོད་ལོ་ཐོན་ཁྱེར་རུང་ནོ་ད་ཡིན། ད་ལྟ་གི་ཁོ་སྔར་གི་སེམས་ན་ཡོད་ནི་སྐད་ཆ་ཁྱོད་ཁ་བརྡ་ཡིན་ནི་ད། ད་ཞིག་གི་གི་གཉིས་ཅིག་འགྲིག་ས་ཟིག་དགའ་ས་གཏོང་ས་ཟིག་འགྲིག་ན་ཨ་བ་ཡ། ཁོ་ཁྱོད་དེའི་སེམས་གཏམ་དུ་ཞིག་བཤད་བསམ་གི། དེ་ཟིག་ད་ནི་ད་ཁ་བརྡ་མང་ང་ཡེད་གི་ད། མྱི་དེ་ཅིག་ཁ་བརྡ་ཡིན་ནོ་དེ། སྐྱ་སྐྱ་གི་ཅིག་ཁ་བརྡ་སློབ་མོ་གི་སྣང་ཡ་འགྱོ་རྒྱུ། ད་ལྟ་གི་སྐད་ཆ་ཆི་ཟིག་བཤད་ན་སྐད་ཆ་ཅིག་ནང་དོན་ཅན་འདྲ་འདྲ་རྐང་རྩ་ཅན་འདྲ་འདྲ་དེ་མི་ཏག་ཏག་བཤད་ནི། ལྷག་པར་དུ་ཅིག་ཧམ་སེམས་ཅན་འདྲ་འདྲ་རྔམ་སེམས་ཡོད་ས་འདྲ་འདྲ་དེ་མི་ཟིག་མ་རེད། ཅིག་གང་ས་གང་ང་ཁི་གོ་ནི་འདྲ་འདྲ་རིམ་ཟིག་ག་ས་རབ་གཙང་གོ་ནི་འདྲ་འདྲ་དེ་མི་ཧི་གི་མི་ཡི་གི་གི་སོ་ཅིག་རྩུབ་གི་འདྲ་བོ་ཡིན་ནི་ད། ད་ཡག་པ་ཡིན་ནི་ཁ་བརྡ་ཡིན་ནི་དེ་ཡིན་ནི་འདུག་གི། དེ་ནི་ད་མུ་ར་ཅིག་ཁ་བརྡ་ཡིན་ནི་དེ་ཡིན་ནི། དེ་ནི་མུ་ཟིག་ནི་ད། ཨ་རོ་ཁྱོད་ཐམ་ཁོ། ད་དེ་མི་རྟ་དུམ་ཟིག་བོར་བཏང་ནི་ད་དེ་རྩད་ཆོད་དེ་འགྱོ་གོ་ནི་དེ་མི་ཟིག་ཡིན་ཟེར་ག། དེ་ཡིན་ན་ད་ནང་ནང་ཟིག་ག་ཁོང་གི་རྟ་བརྒྱབ་ནི་དེ་མི་རྟ་དུམ་ཟིག་ལྕགས་པའི་དེ་སོང་ཟིག་ད། ད་དེའི་རྟ་དུམ་དེ་བརྒྱབ་ན་ད་མོ་ངར་གི་དངུལ་བདག་དངུལ་བཟང་ཡི་བཞག་ནི་ད་དེ་མི་ལག་སུ་ཡི་ཁྱེར་འོང་ནི་ད་རྒོད་མ་ཟིག་ག་ཤི་ཆ་ཟིག་ག་ཀྱག་ཀྱག་གི་རྒོད་མ་ཡག་པ་ཟིག་ཡོད། ད་རྒོད་མ་ཀྱོ་ཀྱོ་ཟིག་སྔོན་ན་ཤི་ཐིག་ནག་པོ་ཡོད་སི། ད་དེའི་རྫ་ན་ཡང་རྟི་གི་དེ་མི་ཤི་ཆ་ཟིག་ག་དམར་དེ་ཟིག་འདྲ་ཟིག་ཁྱེར་དོ་ནི་རྟི་གི་ཡག་པ་ཟིག་ཡོད་ནི་དེ་མི་ཟིག་ཡིན་ད། དེ་མི་ཟིག་ནང་ཡོད་སི་རྟ་དུམ་ཟིག་ད། དེར་ཡིན་ནི་ད་ལྕགས་པའི་དེ་སོང་ཟིག་ད་ཁོང་གི་བོར་ནི་ལོ་ཁ་གང་གོ་ད། ཁྱོད་སོང་ས་སོ་ནི་ཨ་རོ་དེ་མི་གི་རྟ་དུམ་དེ་མ་རིག་ད་ད་ནང་ན་རྟགས་ཅན་ཟིག་ག་དེ་མི་རྒོད་མ་ཤི་ཆ་མ་མོ་གཉིས་ཡོད། དེ་ཟིག་ནི་མོ་ཟིག་དྲིས་ནི་ཡིན་ད། དེ་གི་ག་རེ་ད་དེ་མི་ཟིག་ཁོ་གང་ཟིག་གི་རིགས་ཟིག་གོ། དེ་མི་ཟིག་ད་ཁོ་གང་ཟིག་ག་ཅིག་སྡེ་བ་ཟིག་གི་ནང་ནས་འགྱོ་དུས་ནི་ལམ་ཟིག་གི་ནི་དེ་མི་ཟིག་གི་དེ་མི་རྟ་དུམ་ཟིག་གི་ནང་རྒོད་མ་ཤི་ཆ་མ་མོ་གཉིས་ཡོད་སི་དེ་མི་ཟིག་ཁོ་རིག་གི་ད་ཁ་རེ་ད། ད་དྲག་གི་ཁོའི་འདང་ཟིག་རྒྱག་གི་དེ་ཡི་ད་ད་ཁོ་སོང་ས་སོ་ནི་དེ་མི་ཅིག་རྩད་གཅོད་དེ་ཡིན་ནི་ད་ཅིག་དེ་མི་རེ་རིག་ནི་གོ་ནི་འདྲ་ཡིན་ན་ད་ཁོའི་གི་ས་ར་ཁྱི་ཆོ་ཁྱི་གི་ངོ་འདྲ་བོ་སྐོར་ཨེ་ཐུབ་དེ་ནི་དེ་ཡིན་ན་བ་ནི་རེད། དེ་ཟིག་ནི་བཤད་གི། ཁོང་གཉིས་དེ་མི་ཏག་ཏག་ཁ་བརྡ་ཡིན་ནི་ད། ད་དབྱར་ཁ་རེད་ད་ད་གི་ནམ་འདྲ་ཐོང་ནི་རེད་ད་གི་ཉིན་དཀར་ཚོ་ར་ད་དེར་ཡིན་ནི་ད་ཅིག་སྐད་བཏང་ནི་རེད། ཁོང་གཉིས་ཀ་དེ་མི་ཟིག་གི་གཉིད་སོང་ཟིག་ད་ས་མཚམས་འདི་གི་མོ་སད་བཏང་ད་ད་ཧ་གི་ནམ་དཀར་ལ་ཡོད་གི་དེ་དུས་མོ་བུ་ནི་ད་ཨ་རོ། ད་ད་གི་ཁྱོད་ལོང་ང་སོང་མིན་གི་ནམ་དཀར་ལ་ཡོད་གི་ད་གི་ཁོང་གི་ཧ་མ་སོ་ར་ལང་ཁྱེར་འོང་རྒྱུ་རེད། དེ་ཟིག་ནི་ད། ཨོ་ཡ་ཧ་གི་ད་ཁོ་འགྱོ་རྒྱུ་ཡིན་ད། དེ་ཟེར་གི། དེ་དུས་ན་ད་གི་ཁོ་ད་འོང་ས་ར་ཁྱེད་ཀྱི་ལོག་ཞིག་ཡོང་བསམ་གི་ད། ད་ཁོ་ད་ལྟ་འདིར་ཡིན་ནི་ད་ལངས་ནི་ད་ད་སོང་ནི་ཡ་ར་འདི་ཧག་ཟིག་གི་བསྡད་བསྡད་ཟིག་གི་ད་གི་ཁྱོད་ད་ར་ཡ་ར་ལངས་ནི་ཅི་ཡ་སོར་ཁུ་ཁྱེད་ཀྱི་ཧ་མ་སོ་ལངས་ནི་ཁྱེད་ཆུ་ཟར་ཆེན་འཐུང་གོ་གི་བསམ་དུས་ཟ་ཁོ་འགྲུལ་ཡ་ཟིག་ཅིག་ལམ་འགྱོ་ཟིག་སྐད་དུ་ཐོན་ཁྱེར་འོང་ན་ཨ་འགྲིག་གི། དེ་ཡིན་ནི་ཁོ་ཁྱིམ་མ་ཡོང་ན་ད་གི་ད་གི་གཉིས་ཀ་ཞིག་གི་ཞིག་ཡང་ད་ངོ་འདྲ་བོ་ཤི་ཚིག་གི་འདྲ་ཤི་སོང་ནི་རེད། ད་གི་ད་མོ་ཡིན་ནི་ཁ་བརྡ་རེད། དེ་ཡིན་ན་ཅིག་ལག་ལེན་འདྲ་ཨེ་ཡོད་ད། དེ་ཟེར་གི། དེ་དུས་མོ་ཟེར་ནི་ད་ཨ་དེ་ཅང་མི་འགྲིག་རྒྱུ་ཡོད་རྒྱུ་མ་རེད། མོ་སྤྱིར་བཏང་གི་ད་ཁྱོད་ད་ད་དེ་མི་ཅིག་རྒོད་མ་མ་མོ་གཉིས་ཀ་ཡོད་སི་དེ་མི་གི་རྟ་དུམ་ཟིག་གང་ཟིག་གི་རིག་གི་ད་ཁ་རེ་ཟེར་ནོ་མོ་ད་ཧར་ག་ན་ཅིག་བཤད་ད་དགོ་གི་ད། ད་མོ་ཧར་ག་ན་ཅིག་འདང་མོ་ལོ་ཅིག་ཡོང་ནི་ད་དེ་དེ་མི་ཟིག་ཟེར་གི་ཟེར་ནི་བཤད་ན་ད་མི་འགྲིག་གི། དེ་གི་ད་ཁྱོད་ད་ར་དེ་རིག་ནི་ཡོང་ན་ཤོག་ད། ད་དེ་དུས་ཁོང་གི་ཧར་གང་གི་ར་ཁྱོད་དེ་ཡིན་ན་ད་རྒོད་མ་ད་ད་དེ་མི་རྟ་དུམ་ཟིག་བོར་བཏང་ནོ་དེ་རྒྱུ་མཚན་ཁྱོད་བཤད་ནི་རེད། དེ་དུས་ད་ཁྱོད་ཧ་ར་ཁོ་དེ་མིན་ད་དེ་མི་ཅིག་ཧ་གི་རྒོད་མ་མ་མོ་གཉིས་ཡོད་སི་དེ་མི་གི་རྟ་དུམ་ཟིག་ཁོའི་རིག་ཁ་རེ་གང་ཟིག་གི་དེ་མི་ཟིག་ཁོའི་རིག་ནི་འདྲ་ཟིག་ཡོད་ཁ་རེ་ཟེར་ནི་ཁྱོད་ཁ་བརྡ་ཡིན་ན་ད་ཁོང་གི་ཧར་གང་ཁྱེད་གཉིས་ཀ་ར་དེ་གི་ཅིག་ཁ་བརྡ་འདྲ་བོ་ར་ཡོང་གི་ད། དེ་གི་ད་དེ་རྟ་གི་རྒྱུ་མཚན་དེ་ཚོ་ཧར་གང་ནས་ཅིག་བཤད་སྐབས་ཅིག་དེ་ཡིན་ན་དེ་ཡ་ངར་གི་དེ་གི་དེ་ཅང་མི་འགྲིག་རྒྱུ་མེད་གི། ཁྱེད་ཀ་ད་ར་ཤོག་ད། དེ་ཟེར་ནས་འདི་ད་ནི་ཨོ་ཡ་ཟེར་གི་དེ་ནི་ད་ལངས་ནི་ད་ད་གི་འོ་ད། ད་ནི་ད་མོ་ཧ་ར་ཉག་ནི་ད་ཅིག་གི་ད་ནི་དེ་ནི་ད་ཅང་གཉིད་ཁུམ་འདྲ་འདྲ་དེ་མི་མ་ཡོད་ཐ་ས་ནམ་འདི་ག་ནམ་དཀར་ཁྱེར་རུང་ཐ། ད་ནི་ད་མོ་ཡ་ར་ལངས་ནི་ད་མྱེ་ཟི་བུ་ཅ་ཟི་སྐུ། དེ་ཡིན་ནི་དེ་མི་ཟིག་གི་མཚན་མ་ཧ་མ་གཉིས་ཀ་ར་ལངས་ཁྱེར་རུང་ཐ། དེ་ཡི་ད་ད་ད་ཁོང་ཆ་གི་ཅིག་ཅན་འཐུང་གོ་ག་ད་ཟར་ཅན་འཐུང་གོ་ག་བསམ་དེ་མི་ཟེར་གི་འདུག་དུས་ཟིག་ག་ད་ཁོང་གི་དེའི་ཡར་རྩིབ་ཚ་ཟིག་གི་ཅིག་གི་འབོད་གོ་གི་ད། ད་དུས་ཁོང་གི་ཧར་གན་མ་ར་སྒོ་བུད་བཏང་ཐ། ད་དུས་ད་མོ་སེམས་མེད་ད་མདང་གི་ཡོང་རྒྱུ་ཡིན་ནོ་ཤེས་གི་རེད། ད་གི་ཧར་གན་གི་རྫ་མ་ར་སྒོ་བུད་བཏང་ནས་ཡིན་ད། ད་ཁོང་གི་ཡར་ཡར་རྩིབ་ཚ་གི་དུ་ན་ད་རྟ་ཟིག་ག་དེ་མི་སེ་ལོ་རྟ་སེ་ཆ་ཞོན་འདོད་ནི། ད་ཅིག་འཁྲིས་ལ་དམར་བོ་ཟིག་གོན་ནི་ནི་ད་རྒྱབ་བུ་ཟིག་ཁུར་འདོད་ནི་ཅིག་དེ་མི་ཟིག་ཧ་ར་བལྟས་ན་ཆུ་ནང་འདི་མྱི་གཟུགས་ཡག་ཅིག་མྱི་ཟིག་ག་ཅིག་མྱི་ལྟར་ཟིག་རེད་ཅིག་ཧི་གི་དེ་མི་བསམ་སྐྱེད་ཟིག་གི་ད་མར་འབོད་གོ་གི་ད། ད་གི་ཁོ་ལམ་འགྱོ་ཟིན་ད་ཟར་ཆེ་ཟིག་ཨུ་ལ་ད་ཟེར་གི་ད། ད་ཁོང་གི་ཧར་གང་གི་ཨ་ག་ལུ་ལ་ཟར་ཆེ་ཟིག་ད་ཧ་གི་ལུ་ལ་ན་ལུ་ལ། ད་ཤོག་ཟེར་གི། ད་གི་མོ་ཡ་ཁྱི་ཁོག་སོང་བ་ཁྱི་ལྟོས་ཟེར་གི། ད་ནི་མོ་མ་ར་སོང་ནི་ཁྱི་གི་མགོ་ནི་ཅིག་ཁྱི་གི་བཀག་ནི་དེ་ཡིན་ནི་ད་ད་མ་ར་ཐོན་ཁྱེར་འོང་ནི་ད་ཁོང་གི་ར་སྒོ་ནི་རྟ་གོང་ནི་ཤིག་བ་བུ་དེ་ཡི་ཐ་ད། ད་ རང་ང་ཅིག་མྱི་སོ་ཅིག་མྱི་ཡག་རྫིས་བཏང་ནོ་གཟུགས་ཡག་རྫིས་བཏང་ནོ་ད་དུ་སོ་ཅིག་གཞི་བདག་གི་ལྷ་བུ་བུ་སོ་འདི་ལོས་ཡིན་སེམས་ཀྱག་གི་དེ་མོ་གི་ཅིག་གི་མྱི་བཙར་བ་གི་དེ་མོ་ཟིག་རེད་ད། ད་ནི་ད་ལྟ་དུ་དེབ་དག་ནི་ད་ཁོའི་ངོ་ཟིག་དེའི་ཅིག་འཛུམ་ཆུང་ཟིག་ཡིན་ད་དུ་ད་ཡར་ཁྱིམ་མ་འཛུལ་བཏང་ད། ཁོང་གི་ཧར་རྒན་འདི་གཉིས་ཀ་སྔ་གཞུག་ཡིན་ནི་ད་ཡར་ཁྱིམ་མ་འཛུལ་བཏང་ད།